བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གང་དེ་ཡ་བགྲོ་གླེང་མང་པོ་གནང་གི་འདུག་བཀའ་མོལ་མང་པོ་གནང་གི་འདུག་ཚང་མ་ལ་ཏེས་ཏེས་ཏེས་ཉན་པ་ཡིན། སོ་སོ་དང་བསམ་བློ་མཐུན་པ་འདུག་མ་མཐུན་པ་འདུག་ཚང་མ་ལ་ད་ཅིག་ག་ལོར་གུས་བརྩི་ཞུས་པའི་ཐོག་ནས་ནི་རང་ཉིད་སོ་སོ་གི་ཡང་བསམ་བློ་དེ་ཏོག་ཙམ་ཅིག་དེ་ནི་མ་བཤད་ན་བསམ་བྱུང་། གང་ཡིན་ཟེར་ན་ད་ང་ཚོ་དུས་རབས་21པ། འཛམ་གླིང་དམངས་གཙོ་ཡར་ཐོན་ཅན་གྱི་དམངས་གཙོ། སྐུ་མདུན་ཡིད་བཞིན་ནོར་བུ་གིས་བསྩལ་བཞག་པའི་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་པ་ཡིན་ཙང་། མི་ཚང་མ་ཡ་སྨྲ་བརྗོད་རང་དབང་། གཏམ་བརྗོད་རང་དབང་། བསམ་བློའི་རང་དབང་ཆ་ཚང་ཡོད་པའི་ཐོག་ནས་བཀའ་མོལ་གནང་གི་ཡོད་ཤག་བརྩི་གི་ཡོད་ལ། སོ་སོ་ཡིན་ན་དེ་ལོངས་སུ་སྤྱོད་པའི་ཐོག་ནས་སྐད་བཤད་ཀྱི་ཡོད། དེ་གསལ་པོ་གཅིག་ཞུ་ཡ་ཡིན། དེ་ནས་ཉེ་བའི་ཆར་ལ་ད་དགུན་ཁའི་དུས་དེ་ནི་རྡ་རམ་ས་ལ་གནམ་གཤིས་གྲང་མོ་དང་། ད་ཅིག་དེ་འདྲའི་གི་ཐོག་ནས་ནི་སྐུ་མདུན་ཡིད་བཞིན་ནོར་བུ་ད་ན་ནིང་རེད་ད་ལོ་རེད་དུ་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་ཁག་ལ་ཨ་ནི་དགུན་ཁའི་ཟླ་བ་གཅིག་གཉིས་དུ་ས་ད་ཞབས་སོར་འཁོད་བྱས། ཨ་ནི་ས་གནས་ད་གའི་ཅིག་དགེ་འདུན་པ་རེད། མི་མང་རེད། ཉེ་འཁོར་གྱི་ཡུལ་མི་རེད། ད་མང་པོ་ཅིག་མཇལ་འཕྲད་གནང་ཡ་ད་ད་དུ་བ་ལ་ཅིག་མཛད་རིམ་མང་པོ་ཅིག་ཡོད་བསྡད་པ་རེད། ད་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་ད་སྐུ་མདུན་ད་ལྟའི་དགུང་ལོ་ད་མཐོ་པོ་ཕེབས་ཡོད་པ་ཡིན་ཙང་། སྐུ་ལྷོད་ལྷོད་བཞུགས་ཡ་ད། ཨ་ནི་ད་མལ་གསོ་རྒྱག་ཡ་ལབ་དགོས་རེད་པ། ད་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ཡིན་ནའི་ད་དུ་བ་ནི་ང་རང་ཚོ་གི་ཆོས་ཕྱོགས་ཀྱི་མཛད་རིམ་ཁག་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ལྷ་བླ་མའི་ལུང་བསྟན་གྱི་ལས་གཞི་ཅིག་སྤེལ་བྱས་གང་ལྟར་གནས་ཆུང་རྡོ་རྗེ་གྲགས་ལྡན་འདུག་ད་ཁ་སང་ལྷ་བབས་པའི་ཐོག་ནས། གནས་ཆུང་སྐུ་རྟེན་གྱི་ད་བཀའ་ལུང་ཕེབས་པ་གཞི་བཟུང་བྱས་བྱས་སྤྱི་ཚོགས་ནང་ལ་རྙོག་གླེང་ཏོག་ཙམ་བྱུང་བ་རེད། དེའི་གི་རྗེས་ལ་སྐུ་རྟེན་གྱི་སྐུ་ཚབ་རྡོ་རྗེ་ཞར་ལྐོག་གིས་ལོག་འགྲེལ་ཤུགས་ཆེན་པོ་བྱས་པའི་ཐོག་ནས་སྤྱི་ཚོགས་ཡ་འཁྲུག་ཆ་ཡང་ཆེན་པོ་བྱུང་བ་རེད། ལབ་གླེང་མང་པོ་བྱུང་བ་རེད། བསམ་ཚུལ་འདྲ་མིན་སྣ་ཚོགས་བྱུང་བ་རེད། འོ་ཡ་ད་གཞི་མེད་སྐྱོན་བརྗོད་ལབ་ཡོད་ན་རེད། མཚན་སྨད་ལབ་ཡོད་ན་རེད། གང་ལྟར་མང་པོ་བྱུང་བ་རེད། ནས་ད་ད་ལྟའི་བྱེས་ཀྱི་གདན་ས་འབྲས་སྤུངས་ཀྱི་ནས་ཅིག་མཁན་ལས་སློབ་རྣམ་པ་ལབ་དགོས་རེད་པས། ད་གང་ལྟར་མཛད་གཙོ་རྣམ་པ་གིས་ཚོགས་འདུ་ཅིག་ཚོགས་བྱས་ཐག་གཅོད་ཅིག་གནང་ཤག་དངོས་གནས་ལྷ་བླ་མའི་བཀའ་ལུང་ཡ་གཞི་བཞག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ས་གནས་ལ་ཕེབས་ཡོད་པ་ད་འདི་དབུ་ལ་བཞག་བྱས་དྲང་པོ་བདེན་པ་ལས་རྒྱུ་འབྲས་དཔང་པོ་བྱས་བྱས་གནང་ཡོད་ཀྱི་རེད། མ་གཏོགས་ས་འོག་དར་ཐག་གི་སྲིད་ཇུས་གཞི་བཟུང་བྱས་པའི་ཐོག་ནས། དར་ནག་གི་གོ་དོན་གཞི་བཟུང་ལས་ཀ་བྱས་ཡོད་ན། མཁན་པོ་ཡིན་ན་རེད། བླ་མ་ཡིན་ན་རེད། གྲྭ་པ་ཡིན་ན་རེད། མི་སེར་དཀྱུས་མ་ང་ཡ་རྒྱབ་པའི་ང་ཚོ་ཡིན་ན་རེད། ལས་རྒྱུ་འབྲས་མ་འགྲོ་ཡ་དང་། ཨ་ནི་ལས་རྒྱུ་འབྲས་འཁོར་ཡ། འོ་དེ་འདྲ་གི་ལས་ཀ་ཅིག་རེད། འོ་ཡག་པོ་གནང་ཡོད་པ་ཡིན་ན་ནི་བོད་བསྟན་པ་ཆབ་སྲིད་ལ་ཐུག་ཡོད་ན་རེད། སྐུ་མདུན་ཡིད་བཞིན་ནོར་བུ་གི་མཚན་གནས་ལ་ཐུག་ཡོད་ན་རེད། འོ་ཡ་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ལ་ཐུག་ཡོད་ན་རེད། ཡག་པོ་ཅིག་བྱས་ཡོད་ན་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་རེད། ཡག་པོ་ཅིག་བྱས་མེད་ན་ནི། ད་སྐུ་མདུན་ཡིད་བཞིན་ནོར་བུ་ཞལ་བཞུགས་པའི་ཐོག་ནས་ཨ་ནི་ས་གནས་ད་ག་ལ་བཞུགས་པའི་ཐོག་ནས་ཨ་ནི་ཕྱག་ལས་དེ་འདྲ་ཅིག་གནང་པ་ཡིན་ན། ལྷ་ད་ཡིན་ད་ཡིན་མི་ཡིན་ན་བློ་ཕམ་དགོས་ཡ་གི་གནས་ཚུལ་ཅིག་ད་བྱུང་བསྡད་ཤག་ཨ་ནི་སོ་སོ་ཡིན་ན་དེ་འདྲའི་གི་བཀའ་ཡིག་དེ་འདྲས། དང་པོ་ལྷ་ཡི་བཀའ་ཡིག་ཕེབས་འོང་དུས་དངོས་གནས་དེ་འདྲ་ཅིག་ཡིན་ན་མིན་ན་ག་རེ་བྱས་ཡིན་ན། དངོས་གནས་གནས་ཆུང་གི་དེ་འདྲ་བཀའ་ཅིག་ཕེབས་ཡོད་ན་མེད་ན། ཨ་ནི་སྐུ་རྟེན་གྱི་འདི་ག་རེ་འདྲ་ཅིག་ནི་མ་བཤད་ཡོད་ན་མེད་ན། འདི་བྲིས་མཁན་དེ་གིས་ག་རེ་བྲིས་ཡོད་ན་མེད་ན། ད་གང་ལྟར་དོགས་པའི་གཞི་ལ་མ་གཏོགས། ལྷ་སྐད་ནི་ངས་མི་ཤེས། ལྷ་ནི་ང་འབྲེལ་བ་མེད། འོ་ད་དེ་ནི་ཅི་གང་བྱེད་ཡ་མི་འདུག་ཡིན་ནའི་སྤྱི་ཚོགས་ཀྱི་གནས་སྟངས་ལ་ལྟ་བྱས་བསམ་ཚུལ་རེ་བཤད་བསྡད་པ་རེད། དེ་ལས་ལྷག་ང་ཚོ་བྱས་ཟེར་མཁན་མེད་པ་རེད། ད་ད་ལྟའི་འབྲས་སྤུངས་ལྷ་སྡེ་མི་སྡེ། འོ་ད་ཆ་སྒྲིག་བཏང་བཞག་པ་དེ་དང་འབྲེལ་བའི་ཐོག་ནས་དངོས་གནས་སྐྱབས་གནས་ཀྱི་སྡེ། སྐྱབས་གནས་དཀོན་མཆོག་གསུམ་གྱི་དགེ་འདུན་གྱི་དཀོན་མཆོག་ཡིན་པ་ཡིན་ཙང་ཁོང་རྣམ་པས་གསུངས་པ་དེ་རེད་དམ་མ་རེད། ད་ཞུ་དགོས་ན་ཞུ་མ་ཕོད་ཡ་འདྲ་བོ་ཅིག་རེད་བ། ཚེ་འདི་ཕྱི་གཉིས་ལ་སྐྱབས་མཁན་ཅིག་གིས་ང་ཡ་སྐྱབས་ཡ་མེད་ན་ང་མ་བསླུ་ཡ་གི་ལས་ཀ་ད་བྱེད་ཡོང་གི་མ་རེད། བྱེད་རུང་གི་མ་རེད་བསམ་ཡ་འདྲ་བོ་ཅིག་གི་ཐོག་ནས་ཡང་ཅིག་ཁ་ལོར་ཞེད་སྣང་དང་འཇིགས་སྣང་དང་འཚེར་སྣང་ཡོད་པའི་ཐོག་ནས་ཡང་སོ་སོའི་གི་སྨྲ་བརྗོད་རང་དབང་གི་བསམ་བློའི་རང་དབང་ཐོག་ནས་ནི་ཡང་ཅིག་སྐད་ཆ་ཏོག་ཙམ་ཅིག་བཤད་ན་བསམ་བྱུང་། ད་གང་ལྟར་རི་བོ་དགེ་ལུགས་པའི་གི་སྤྱི་འཐུས་རྣམ་པ་གཉིས། ཨ་ནི་ལྷ་གི་བཀའ་ལུང་ཡིན་ན་རེད། སྐུ་རྟེན་གྱི་ནི་ལུང་བསྟན་ཡིན་ན་རེད། འོ་འགྲེལ་བཤད་རྒྱབ་མཁན་གྱི་འགྲེལ་བཤད་ཡིན་ན་རེད། གང་ལྟར་སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུ་ལ་མཛད་དཀའ་མཚན་ལ་མཚན་ཤས་བྱས་ཡོད་པ་ཡིན་ན། ད་ལྷ་གི་རྟགས་སྟོན་དགོས་ཀྱི་ན་རེད། མི་གི་ཁུངས་སྐྱེལ་དགོས་ཀྱི་ན་རེད། གཅིག་བྱས་པའི་ཐོག་ནས་ང་ཚོའི་ཁ་ལོར་ད་ངོ་འཕྲོད་པ་ལོག་རེད། ཧ་གོ་བ་དོན་རྟོགས་པ་གཅིག་མེད་ན་ཁག་པོ་ཆགས་པ་ཟེར་བ། ད་ག་འདྲ་ཅིག་ལ་ཚོད་ཟིན་དགོས་རེད། ད་ད་ལྟའི་བྱེས་ཀྱི་གདན་ས་གི་དངོས་གནས་ཁོང་རྣམ་པ་ལ་ནོར་འཁྲུལ་ཡོད་པ་གཞི་བཞག་གི་ཐོག་ནས་ད་ནོར་འཁྲུལ་ལ་བཤགས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ལ་བཤགས་པ་བྱས་པ་ཡིན་ན་སྡིག་པ་དག་ཡ་ཡོད་གསུངས་པ་རེད་ལ། ཉེ་བའི་ཆར་ནས་སྐུ་མདུན་ཡིད་བཞིན་ནོར་བུ་གིས་ཕོ་གསར་གཅིག་ལ་མཇལ་ཁ་དང་འབྲེལ་བའི་ཐོག་ནས་ནི་སྡིག་པ་ག་རེ་སོ་སོས་བསགས་པ་ཡིན་ན་དེ་ལ་འགྱོད་བཤགས་ཆེན་པོ་གི་བསམ་བློ་ཅིག་འཁོར་བ་ཡིན་ན་སྡིག་པ་དེ་དག་གི་རེད་ལབ་དེ་འདྲ་གི་བཀའ་ལུང་ཆུང་ཆུང་ཅིག་གསར་པ་ཅིག་འདུག་ཁྱེད་ཚང་གི་ད་ཁོང་རྣམ་པ་གི་དེ་འདྲའི་སྡིག་བཤགས་ལབ་དགོས་རེད་པས། འོ་ན་འགྱོད་བཤགས། འོ་ན་ད་བཤགས་པ་ག་རེ་སྒང་ལ་ཕུལ་དགོས་ཀྱི་ཡོད་ན་ད་ངས་དེ་ཤེས་ཀྱི་མེད་དེ། འོ་དེ་འདྲ་ཅིག་ནོར་ཡོད་པ་ཡིན་ན་ནོར་འཁྲུལ་ཅིག་བཟོས་ཡོད་པ་ཡིན་ན། ད་འདི་ཁོང་རྣམ་པ་གཉིས་ཙམ་མ་རེད། ད་འགྱོད་བཤགས་བྱེད་དགོས་མཁན་མང་པོ་ཡོད་རེད་བསམ་གི། དང་པོ་དེ་རི་བོ་དགེ་ལུགས་པའི་གི་དགའ་ལྡན་ཁྲི་པ་གཙོས་པའི་ཤར་རྩེ་ཆོས་རྗེ་བྱང་རྩེ་ཆོས་རྗེ། འོ་གདན་ས་སེ་འབྲས་དགའ་གསུམ་གཙོས་པའི་རྒྱུད་གྲྭ་སྟོད་སྨད་ཀྱི་མཁན་པོ་ལས་སྣེ་ཚང་མས་ཀྱི་ང་ཚོའི་སྤྱི་འཐུས་རྣམ་པ་གི་ནོར་ཤག་དགོངས་དག་ལབ་བྱས་ཁོང་རྣམ་པ་གི་ཡང་དགོངས་དག་ཞུ་དགོས་ཀྱི་ཡོད་ཀྱི་མ་རེད་པས་བསམ་གི། འགན་འཁྱེར་བའི་ཐོག་ནས་ད་རི་བོ་དགེ་ལུགས་པ་ཚང་མ་ཤོག་ལབ་ན་ཡོང་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་མཛད་གཙོ་པ་རྣམ་པ་གིས་དགོངས་དག་ཅིག་ཞུ་དགོས་ཀྱི་ཡོད་ཀྱི་རེད་བསམ་གྱི་ཡོད། དེ་ནས་གཉིས་པ་དེ་ཡ་བོད་མི་མང་སྤྱི་འཐུས་45། སྲིད་སྐྱོང་བཀའ་བློན་གཙོས་པའི་འགྱོད་བཤགས་བྱེད་དགོས་ཀྱི་རེད་བསམ་གྱི་ཡོད། གང་ལྟར་ཁོང་རྣམ་པས་ཀྱིས་ནོར་འཁྲུལ་ཅིག་བཟོས་ཡོད་པ་ཡིན་ན། སྤྱི་འཐུས་རྣམ་པ་དང་། བཀའ་བློན་སྲིད་སྐྱོང་རྣམ་པ་དང་སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་དགོས་ཡ་དེ་ང་རང་ཚོ་བཅའ་ཁྲིམས་ནང་ལོགས་ཀྱི་འགན་ཆེ་ཤོས་གཅིག་དང་འགན་དང་པོ་གཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་འདྲའི་གི་མཚན་གནས་སྲུང་སྐྱོབ་བྱེད་མ་ཐུབ་པ་བྱས་བྱས་ལྷ་ཡི་བཀའ་ལུང་མ་ཕེབས་བར་དུ། ཁོང་རྣམ་པ་གིས་ནོར་འཁྲུལ་བཟོས་བཞག་པ་དེ་སྦས་གསང་བྱས་ཡོད་ན་རེད། ཤེས་ན་མ་ཤེས་མདོག་མདོག་བྱས་ཡོད་ན་རེད། གོ་ནི་མ་གོ་མདོག་མདོག་བྱས་ཡོད་ན་རེད། མཐོང་ནི་མ་མཐོང་མདོག་མདོག་བྱས་ཡོད་ན་རེད། གང་ལྟར་ད་ལྟ་བར་དུ་ཁོང་རྣམ་པ་ནོར་འཁྲུལ་ཡོད་བཞིན་དུ་ནོར་འཁྲུལ་བྱེད་བཞིན་དུ་གྲོས་ཚོགས་ནང་ལོགས་ལ་མཉམ་འགྲོ་མཉམ་འདུག་མཉམ་ལས་བྱས་བསྡད་པ་དེ་སྤྱི་འཐུས་45དང་སྲིད་སྐྱོང་བཀའ་བློན་གྱིས་ནོར་བ་རེད་བསམ་གྱི་ཡོད། ཁོང་རྣམ་པ་གིས་འགྱོད་བཤགས་བྱེད་དགོས་ཀྱི་རེད། ད་གང་ལྟར་ནོར་བ་ཡིན་ན་ལིངས་སུ་རྫོགས་པ་གིས་ནི་བཤགས་པ་བྱེད་དགོས་ཀྱི་རེད་མ་གཏོགས་ནོར་མཁན་གཅིག་པོ་ལ་ཡོང་གི་མ་རེད། དེ་ཚོ་ཚང་མ་གཅིག་གིས་གཅིག་ལ་འབྲེལ་བ་ཡོད་བསྡད་པ་རེད་པ། ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོང་རྣམ་པ་ཚང་མ་གིས་ཡང་འགྱོད་བཤགས་དེ་བྱེད་དགོས་ཀྱི་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ནོར་འཁྲུལ་བཟོས་བསྡད་མཁན་གང་ཟག་དེ་ཚོ་མཉམ་དུ་ང་ཚོ་ད་ལྟ་བར་དུ་བསྡད་བསྡད་པ་ཡིན། ལས་བསྡད་པ་ཡིན། ཨ་ནི་ཅིག་མཁན་པོ་དང་ཁོང་རྣམ་པ་ཡིན་ན་ད་ག་རང་བཞིན་ང་ཚོའི་གི་སྐུ་ཚབ་ཀྱི་ནོར་ཤག་ལབ་བྱས་ནི་འགྱོད་བཤགས་དེ་བྱས་ན་མ་འགྲིག་ཡ་ཡོད་ཀྱི་མ་རེད་བསམ་གི། དེ་ནི་ཉེ་བའི་ཆར་ཡ་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་ལ་དངོས་གནས་མཁས་པའི་ལྷན་ཚོགས། བོད་བརྒྱུད་ནང་བསྟན་གྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་དང་བཅས་པ་ཚང་མས་ཀྱི་དངོས་གནས་བླ་མ། དགེ་བཤེས། མཁན་པོ། སློབ་དཔོན། རྩ་ཆེན་པོ་ཚང་མ་ཕེབས་བྱས། ནང་ཆོས་ཀྱི་གཞུང་ཆེན་པོ་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་གི་གཞུང་འདི་ཚོ་ནི་ཕ་གི་ལ་བགྲོ་གླེང་བྱས་བྱས་ཧ་ལས་པ་ཧན་ཐོ་རེ་གི་ཅིག་ཁ་ལོར་ད་བསྟན་པ་ཆེན་པོ་ཅིག་རྒྱས་སོང་ཟེར། བསྟན་པ་དར་སོང་ཟེར་བསམ་བསམ་འདྲ་བོ་ཅིག་བྱུང་སོང་། སོ་སོ་ཡོད་ན་ཏོག་ཙམ་ཏོག་ཙམ་ཅིག་བག་ཆགས་ལབ་དགོས་རེད་པས། འོ་ན་ཅིག་ཆོས་འབྲེལ་འདྲ་བོ་བྱས་བྱས་ཏོག་ཙམ་ཏོག་ཙམ་མཇལ་བ་ཡིན། ཚང་མ་ཟེར་ཏེ་དུས་ཚོད་རག་མ་སོང་སྟེ་གང་ལྟར་དགའ་བོ་འདྲ་བོ་བྱུང་། འདི་གི་ནང་ལོགས་ནས་ད་ལྟའི་སྔ་འགྱུར་རྙིང་མ་བའི་མཁན་པོ་གཅིག་གིས་རི་བོ་དགེ་ལུགས་པའི་བསྟན་པ་ཡ་བསྟོད་བསྔགས་ཆེན་པོ་གནང་སོང་། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་དེའི་ལུང་འདྲེན་བྱས་པའི་ཐོག་ནས་དངོས་གནས་ཁོ་རང་རི་བོ་དགེ་ལུགས་པའི་གི་དགེ་བཤེས་རྣམ་པ་ཨ་ནེ་གཅིག་འདོམས་སོང་། བླ་མ་དང་ད་ཁོང་མང་པོ་ཅིག་ཁ་ལོ་ཅིག་ཚིག་མང་པོ་ཅིག་སྨྲས་པའི་ཐོག་ནས་བསྟོད་བསྔགས་ཧ་ལས་པ་གནང་སོང་། ང་རང་ཡང་དགའ་པོ་བྱུང་། གཅིག་ནི་ནང་པ་རེད། གཉིས་ནི་ཡང་སོ་སོ་རི་བོ་དགེ་ལུགས་པ་ཅིག་ཡིན་དུས། ཨ་ལས་ཡག་པོ་ཅིག་ཡིན་ས་རེད་བསམ་ས་རོ་འགྲིག་ཤག་བསམ་ས་རོ་བྱུང་སོང་། དགའ་པོ་འདྲ་པོ་བྱས་བསྡད་དེ་ཡོད། ད་ཕྱོགས་གཞན་པ་གཅིག་ནས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་པ། གཞུང་ཆེན་བཀའ་བབས་ལྔ་ལ་སྦྱངས་པ་དང་ཐོས་བསམ་སྒོམ་གསུམ་མཛད་བསྡད་མཁན་རྣམ་པ་གིས་ད་ཡང་ཕྱོགས་གཞན་པ་གཅིག་ནས་འཇིག་རྟེན་པའི་དྲེགས་པའི་ལྷ་ཡི་སྐད་ཆ། ད་ཁུངས་ཡོད་དང་མེད་དང་མི་ཤེས་ཏེ་དེ་ཚོ་ཡང་གཅིག་བྲུས་བྱས་གཅིག་འཁྲུག་བཞག་དུས། ཡ། ཁ་སང་གི་སྐད་ཆ་དེ་ག་རེ་བྱས་སོང་བསམ་ས་འགྲོ། སྔ་འགྱུར་རྙིང་མ་བའི་མཁན་པོ་གིས་བསྟོད་བསྡད་ཡ་དེ་ད་དེ་རིང་ག་རེ་བྱས་པ་རེད་བསམ་བསམ་འགྲོ། འཚེར་པོ་འདྲ་བོ་བྱས་བྱུང་། ཁོང་རྣམ་པ་འཚེར་པོ་བྱུང་གི་ཡོད་ན་མེད་ན་མི་ཤེས་ཏེ་ང་ནི་དངོས་གནས་འཚེར་པོ་འདྲ་བོ་བྱས། གང་ཡིན་ཟེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ང་ཚོའི་ནང་པའི་གཞུང་འདི་རེད་བ། རྒྱ་གར་གྱི་མཁས་པའི་གཞུང་ལ་ཡར་གཏུགས་བྱས། ཨ་ནི་ད་ལྟའི་རྒྱ་གར་གྱི་ད་མཁས་པ་མང་པོ་ཡོད་བསྡད་པའི་གཞུང་འདི་ཆ་ཚང་བ་གཅིག་ང་རང་ཚོ་བོད་བརྒྱུད་ནང་བསྟན་ལ་ཡོད་བསྡད་པ་དང་། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཉར་ཚགས་ད་ལྟ་བར་དུ་བྱས་བསྡད་ཅིག་ད་འདི་ལ་ཨ་ནི་གཅིག་རི་བོ་དགེ་ལུགས་པའི་གདན་ས་ཆེ་ཁག་གཙོ་བོ་བྱས་པའི་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་རྣམ་པ་གིས་ད་ཉམས་སུ་ལེན་བྱས་ཐོས་བསམ་སྒོམ་གསུམ་གནང་གི་ཡོད་རེད། ཨ་ནི་དེ་ཡིན་ན་གཅིག་དེང་དུས་ཚན་རིག་དང་མཐུན་པ། དངོས་གནས་ཁོ་རང་ཚན་རིག་པ་དང་ད་བགྲོ་གླེང་བྱེད་ཐུབ་པ། དུས་ཚོད་དང་མཐུན་པ་འདི་འདྲའི་གི་ཅིག་ཡོད་སོང་བྱས་ནི་འཛམ་བུ་གླིང་གི་ང་ཚོ་ཚན་རིག་པ་མཉམ་དུ་འགྲན་བསྡུར་བྱས་ནས་འགྲོ་བསྡད་ཀྱི་ཆོས་འདི། ད་སུ་ཇོ་དེ་ལ་འཇིག་རྟེན་པའི་དྲེགས་པའི་ལྷ་མཉམ་དུ་ཡང་བསྡུར་བྱས། ད་ཅིག་འགྲོ་བསྡད་ཀྱི་དུས་ཚོད་ཅིག་ཤར་ཤག་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་བློ་ཕམ་ཡང་བྱུང་། དེ་འདྲའི་རང་ད་མ་རེད་བསམ་བྱུང་། ད་མཚམས་མཚམས་ནི་ལྷ་ལ་མི་བབས་ཀྱི་ཡོད་ན་རེད། མི་ལ་ལྷ་བབས་ཀྱི་ཡོད་ན་རེད། མིས་ཁོ་ལ་མི་འཛུགས་ཀྱི་ཡོད་ན་རེད། ཆབ་སྲིད་པ་འཛུགས་ཀྱི་ཡོད་ན་རེད། ཆབ་སྲིད་པའི་གི་བེད་སྤྱོད་བཏང་བྱས་ད་གང་ལྟར་ལྷ་མི་ཆོས་ཚང་མ་ཁི་ཅི་རི་ལབ་ཀྱི་འདུག་བ། ད་གང་ལྟར་མིག་སི་བྱས་ནས་ག་རེ་འདྲ་ཞིག་བརྩི་གི་ཡོད་ན་ང་ཚོ་མི་མང་ཉམ་ཆུང་རྦད་ཁོ་རང་མགོ་སྦོས་ཡ་མགོ་ན་ཡ། བཤད་མ་ཤེས་ཡ་ལབ་མ་ཤེས་ཡ་ད་དངོས་གནས་མགོ་མ་ཚུགས་ཡ། དེ་འདྲའི་གི་ད་དཀའ་ངལ་ཆེན་པོ་ཅིག་བཟོས་སོང་། ཁྱེད་རྣམ་པ་ཚང་མས་འདི་སྒང་ལ་ཐུགས་དགོངས་ཆེན་པོ་བཞེས་རོགས་བྱེད། ཡང་དེ་འདྲའི་གི་ཅིག་རེ་བ་བཅས་ཞུ་བསྡད་ཀྱི་ཡོད། ད་ང་ཚོས་ལྷ་ལྷ་ས་ལ་བཞག་མི་མི་ས་ལ་བསྡད་བྱས། མིའི་ལས་ཀ་མིས་བྱེད། ལྷ་ཡི་ལས་ཀ་ལྷ་ཡིས་བྱས་བྱས་པ་ཡིན་ན་ཡག་ག་མེད་འགྲོ་ཟེར་བསམ་གྱི། དེ་ནས་ད་ངའི་གི་དུ་ཅིག་ད་ལྟ་བར་དུ་ད་གྲོས་ཚོགས་ལ་ག་ལ་གང་འཚམ་ཅིག་དོ་སྣང་འདྲ་བོ་བྱས་བྱས་དུས་ཚོད་མ་ལྕོགས་ན་མ་ལྕོགས་རེད་མ་གཏོགས་ནི་ཁོང་རྣམ་པ་གི་བགྲོ་གླེང་བྱེད་ས་དང་། གྲོས་ཚོགས་ནང་ལོགས་བཀའ་མོལ་གནང་ས་དེ་ཚོ་ག་ལ་གང་འཚམ་ཅིག་སོ་སོ་རང་གིས་བལྟས་བསྡད་ཀྱི་ཡོད། མགོ་རྔ་མ་བྱས་ནས། དེ་འདྲ་གི་ནང་ལོགས་ཡ། ད་ལྟའི་རི་བོ་དགེ་ལུགས་པའི་གི་སྤྱི་འཐུས་རྣམ་པ་གིས་ད་སྐུ་མདུན་ལ་མཚན་སྨད་ཞུས་བཞག་པ་ལབ་དགོས་རེད་པས། ང་ལ་ནི་གང་ཡང་མཇལ་མ་བྱུང་། ལུང་དང་རིགས་པ་བྱས་བྱས། སོ་སོ་གི་བསམ་ཚུལ་མཐུན་ཕྱོགས་ཡིན་ན་རེད། མ་མཐུན་ཕྱོགས་ཡིན་ན་དེ་བཤད་བཞག་པ་དེ་འཛམ་བུ་གླིང་གི་གྲོས་ཚོགས་ལ་གཟིགས་དང་། རྒྱ་གར་གྲོས་ཚོགས་ཀྱི་གཅིག་གཟིགས་དང་། ད་ག་སེ་མར་ད་བཀའ་མོལ་གནང་སྟངས་ཧ་ལས་ཡོད་རེད། འདི་ནི་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་གཅིག་བཤད་ཡོང་དུས་ཡིན་ས་རེད་བསམ་བསམ་ཅིག་འདི་མིན་ན་ཅི་ཡིན་བསམ་བསམ་ཅིག་བཤད་ཀྱི་རེད། ཚུར་ཕྱོགས་དེ་ནས་ཁ་གཏད་ཚོགས་པ་གི་དངོས་གནས་ཁོ་རང་ཡང་བཤད་མཁས་པོ་དེ་ཚོ་རེད་བཤད་ཡོང་དུས། འདི་མིན་ན་ཅི་ཡིན་བསམ་བསམ་དེ་འདྲ་བཤད་ཀྱི་རེད། དངོས་གནས་ཧ་ལས་དེ་འདྲ། ཡང་ཚིག་རྩུབ་དང་། སྐད་ཤུགས་བེད་སྤྱོད་བཏང་ས་བཏང་དུས་དངོས་གནས་འདི་གཉིས་འཛིང་བཞག་ས་རེད་བསམ་བསམ་འགྲོ་དེ་འདྲ་བཤད་ཀྱི་རེད། ནི་ཁྱོད་གྲོས་ཚོགས་ནང་ལ་སྐད་ཆེན་པོ་བརྒྱབ་སོང་། ཁྱོད་སྤྱོད་པ་ཡག་པོ་སྟོན་མ་སོང་ལབ་བྱས་ཕྱི་ལོགས་ལ་སུ་གང་ཅིག་རྙོག་དྲ་བཤད་བསྡད་མཁན་ཡོད་མ་རེད། དེ་ང་རང་ཚོ་སྤྱི་ཚོགས་མ་གཏོགས། ད་འདི་མིན་ན་ཕར་ཅིག་བལྟས་དང་ཨ་རིའི་གྲོས་ཚོགས་ནང་ལོགས་ཡ་སྐད་ཆ་བཤད་ས་དེ་ཚོ། དབྱིན་ཇིའི་གྲོས་ཚོགས་ནང་ལོགས་སྐད་ཆ་བཤད་ས་དེ་ཚོ་ཅིག་བལྟས་དང་། རེད་བ། ཕར་དེ་ན་མིའི་རུ་དགོས་རེད་ལ་ཚུར་དེ་ན་རང་ཡུལ་རུ་དགོས་རེད་མ་གཏོགས་ཁྲོམ་པའི་སྦག་སྦག་བྱས་བྱས་དེ་ནས་སྐད་བརྒྱབ་དེ་ན། རྒྱ་མཚོ་ཆེན་པོ་ནང་ལོགས་ལ་ཉ་དང་སྦག་སྦག་འོ་ནོར་བུ་རིགས་ཆ། བྱུ་རུ་དང་སྤུ་ཤད་དང་མང་པོ་ཡོད་རེད་ད། བྱས་ཙང་གི་ག་རེ་ཡིན་ག་རེ་ཡིན་ཞེ་དྲག་ཤེས་ཀྱི་མ་རེད། བྱས་ཙང་གི་ངས་ནི་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་ཚོགས་གཙོ་གི་སྟངས་འཛིན་གནང་བའི་ཐོག་ནས་འགྲོ་སྟངས་དེ་ཧ་ལས་པ་ཧན་ཐོ་རེ་གི་ཡ་རབས་བཟང་སྤྱོད་ཅིག་ལ་མཐོང་གི་ཡོད་མ་གཏོགས། འབོ་ལུག་འགྲོ་ཡ་གཅིག་དང་། མི་ཡི་བླ་མ་ཁྱེད་ཅག་ལྷ་གདན་འདྲེན་ཞུ་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་རྩ་བ་ཉིད་ནས་མཐོང་གི་མེད། ཡིན་ནའི་ད་མཐོང་མཁན་རིམ་པ་གཅིག་གིས་མཐོང་བསྡད་ཀྱི་ཡོད་པ་རེད། རང་སྐྱོན་དེ་མ་གཏོགས་གཞན་སྐྱོན་དེ་མཐོང་གི་མ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་སྐྱོན་འདྲ་བོ་གཅིག་རྐྱང་རྐྱང་མཐོང་བསྡད་མ་གཏོགས་འཛམ་བུ་གླིང་གི་གནས་སྟངས་ག་རེ་རེད་འདུག་དེ་ལ་དཔག་པའི་ཐོག་ནས་ང་རང་ཚོ་གི་གནས་སྟངས་ག་རེ་རེད་འདུག་བསྟུན་ས་བསྟུན་ཕྱོགས་ཀྱི་ཆེ་ཆུང་ལ་ལྟ་གེ་ལྟ་གེ་འགྲོ་དགོས་ཀྱི་རེད་པ། བྱས་ཙང་གི་དེའི་ནང་ནས་ད་ལྟའི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་འདྲ་བོ་བྱས་ན་དངོས་གནས་སྐུ་མདུན་གྱི་མཚན་གནས་ལ་སླེབས་སོང་དུས། དེ་མ་ཐག་ཏུ་ཡར་ལངས་བྱས། ལན་འདེབས་བྱེད་ཀྱི་ཡོད་ན་རེད། དགག་པ་རྒྱབ་ཀྱི་ཡོད་ན་དེ་འདྲའི་གནང་བསྡད་མཁན་གྱི་སྤྱི་འཐུས་ཅིག་རེད་ཤག་བསམ་གྱི་ཡོད་མ་གཏོགས། སྐུ་མདུན་ཡིད་བཞིན་ནོར་བུ་གི་མཚན་ལ་མཚན་ཤས་བྱེད་མཁན་དང་། འོ་ད་ག་ནང་བཞིན་ཅིག་མཛད་དཀའ་བཟོ་མཁན་དེ་འདྲ་ཅིག་རྩ་བ་ཉིད་ནས་མཐོང་གི་མེད། རེད་བ། ད་ཡིན་ནའི་ད་ལྟའི་བཀའ་ལུང་ཕེབས་ཡོང་བའི་སྐབས་སུ་རྒྱུག་པ་ལེབ་མཐོང་རང་རེད་འདུག་བ། ཡ་ད་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་བཀའ་མོལ་གནང་སྟངས་ཁག་ཅིག་ལ་ད་ང་རང་ཚོ་གི་བཅད་གཏུབ་འདྲ་མིན་སྣ་ཚོགས་བྱས་བྱས། སྤོ་རྨོ་ད་མགོ་འཁོར་ད་འཁོར་ད་ལྷ་ཆོས་སྐྱོང་སྲུང་མ་ཡི་མགོ་འཁོར་བསྡད་ས་རེད། རེད་བ། ཡིན་ནའི་ཨ་ཀྲུག་ཚེ་བརྟན་ལགས་ཀྱིས་དེ་འདྲ་གང་ཡང་མ་གནང་པ་ཅིག་ལ་རྒྱུག་པ་ལེབ་མཐོང་བྱས་བྱས། ཉེས་པ་མཉམ་དུ་བཏང་ཡོང་ཡ་དེ། ལྷ་ཡིན་ན་དྲང་པོ་བྱུང་མ་སོང་ལས་མི་ཡིན་ན་དྲང་པོ་བྱུང་མ་སོང་ཟེར། རེད་བ། གཞན་སངས་རྒྱས་དེ་འདྲ་ཅིག་ག་འདྲ་ཡིན་ན་བསམ་གྱི་ཡོད། ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད་བ། གྲོས་ཚོགས་ག་དུས་ཚོགས་ཀྱི་ཡོད་མེད། ཉེ་བའི་ཆར་ལ་གསར་ཤོས་དེ། བོད་མི་མང་སྤྱི་འཐུས་སྐུ་ངོ་བསྟན་པ་ཡར་འཕེལ་ལགས་ཀྱི་བཀའ་མོལ་གནང་སྟངས་དང་འབྲེལ་བའི་ཐོག་ནས་ཚིག་སྔ་ཕྱི་གཅིག་གི་ཁྱད་པར་ཅིག་བྱུང་བ་དང་། གྲོས་ཚོགས་ནང་ལོགས་ནས་ཨ་མདོ་སྤྱི་འཐུས་ལངས་མཁན་མི་འདུག་དབུས་གཙང་སྤྱི་འཐུས་ལངས་མཁན་མི་འདུག་ཨ་ཀྲུག་ཚེ་བརྟན་ལགས་ཡར་ལངས་བྱས། གསལ་བཤད་གནང་གི་ཡོད་ན་རེད། ལན་འདེབས་བྱེད་ཀྱི་ཡོད་ན་རེད། བཀའ་མོལ་དེ་གནང་སོང་བ། འདི་ལ་ལན་འདེབས་ཅིག་བྱས་སོང་བ། བྱས་ཡོད་ཀྱི་རེད་བ། ད་དེ་རིང་དེ་མཉམ་དུ་ཉེས་པ་ཕོག་དེ་འདུག་བ། དེ་དྲང་པོ་རེད་པས་མ་རེད་པས། དེའི་བསམ་བློ་བཏང་དགོས་ཀྱི་འདུག་འོ་ཡ། དེ་ནས་ད་བྱེས་ཀྱི་གདན་ས་ད་ག་རང་ནས་ལོ་བཅུ་གྲངས་གོང་ཡ་དངོས་གནས། དཀར་པོ་དཀར་ས་ནག་པོ་ནག་ས། མནའ་སྐྱེལ་ཐོ་བཙུགས་བྱས་བྱས། ཁ་དང་ཁ་སྤུ་དབྱེ་འབྱེད་ཀྱི་ལས་གཞི་ཆེན་པོ་ཅིག་སྤེལ་བའི་ཐོག་ནས་དམ་ཚིག་མཐུན་པ། འོ་ཚང་མ་ཕྱོགས་གཅིག་ལ་བསྡད་བྱས། དམ་ཚིག་མ་མཐུན་པ་ཚང་མ་ཕྱོགས་གཅིག་ལ་ཕུད་པའི་ཐོག་ནས་ང་ཚོ་ད་གཙང་བཟོ་གཅིག་བྱས་ཚར་བ་རེད། ད་དངོས་གནས་ང་ཚོ་དམ་ཚིག་འོ་མ་གཅིག་སྒྲིལ་བྱས་ལབ་པ་ནང་བཞིན། རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ལ་ཡིན་ན་རེད། འོ་ནང་ལོགས་བོད་རིགས་སྤུན་ཟླ་གི་འཆམ་མཐུན་ཡིན་ན་རེད། ཧ་ལས་པ་ཧན་འཐོར་ཡ་དགོས་ཡ་གི་གནས་ཚུལ་གཅིག་རེད་དེ། སྡུག་རུ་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 ཕྱིན་བྱས། ད་དངོས་གནས་སྔོན་མ་གི་བཤད་བསྡད་སྐད་ཆ་དེ་ཚོ་ངོ་ཚ་ཡ་འདྲ་བོ་ཅིག་རེད་བ། ད་མ་ཕྱི་བལྟས་བྱས་ནས་བལྟས་ད། སྔར་ཁྱོན་ནས་མེད་བསྡད་པའི་སྐད་ཆ་དེ་ཚོ་ད་དེང་སང་ཡར་བླངས་བྱས། ད་ནང་དཀྲུག་ག་ཚད་རྒྱབ་ཀྱི་འདུག་ད་དབྱེ་བ་ག་ཚད་འདུག་ང་རང་ཚོ་ནང་ལོགས་ཡ། ད་འདི་གི་དབྱེ་བ་འདི་ཚོ་ལ་བལྟས་ཡོང་ན། སྔོན་མ་ང་ཚོས་གཙང་མ་བཟོས་བསྡད་ཡ། དེ་ཁ་གཡར་ས་ཙམ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས་དོན་དངོས་སུ་དེ་འདྲ་ཅིག་ཡོད་ས་རེད་བསམ་བསམ་ཅིག་འདུག་བས། དེ་ང་ཚོ་བསམ་བློ་བཏང་ཡ་རེད་ད། དངོས་གནས་སོ་སོ་སོ་ངོ་མ་ཚ་ན། སྔར་གྱི་ཁ་དང་ཁ་སྤུ་དབྱེ་འབྱེད་བྱས་བསྡད་ས་དེ་ཚོ་ལ་ངོ་ཚ་དཀོན་མཆོག་ད་ང་ཚོ་མཐུན་པོ་ཞེ་པོ་ཅིག་ཡོད། དམ་ཉམས་ཁྱེད་ཚོ་ཕར་ཕུད་བྱས་དེ་ནི་ང་ཚོ་དམ་ཚིག་མཐུན་པ། ཚང་མ་ད་མཉམ་དུ་བསྡད་ཡོད་རེད་བ། ད་ང་ཚོ་ནང་འཁྲུག་དེ་འདྲ་ཅིག་བརྒྱབ་བྱས། ལས་ཀ་བྱས་བསྡད་ན། ཕྱི་ལ་ངོ་མ་ཚ་ན་ནང་ལ་ངོ་ཚ་འོ་ཙི། འོ་ན་ནང་ལ་ངོ་མ་ཚ་ན་ཕྱི་ལ་ངོ་ཚ། མི་འོ་ལེ་ལབ་ས་རེད་ད་ཝེ། དངོས་གནས་ཁོ་རང་། དེ་འདྲའི་གི་ད་ང་ཚོ་ནང་འཁྲུག་བརྒྱབ་བྱས། ད་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ནས། ད་སྐད་ཆ་འདྲ་མིན་སྣ་ཚོགས་མང་པོ་ཡོང་གི་འདུག་བ། གང་ལྟར། རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་ལབ་པ་ནང་བཞིན་མ་ཡིན་པའི་ཐོག་ནས། ཚང་མས་ཀྱི་དགོངས་པ་ཅིག་བཞེས་པའི་ཐོག་ནས། ལས་ཀ་ཅིག་བྱེད་དགོས་ས་རེད་མ་གཏོགས། མཐའ་མ་རང་མེད་རོགས་མེད། སུ་གང་ཅི་ལ་ཕན་མ་ཐོགས་ཡ་གི་གནས་སྟངས་བཟོ་འདྲ་གྱུར་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་ཚང་མ། ཆུ་ལ་གཡུག་ཡས་ཀྱི་ལས་ཀ་མི་ཡིས་བྱེད་ཀྱི་འདུག་ལས་ལྷ་ཡིས་བྱེད་ཀྱི་འདུག་ད་ལྟའི་ལྷ་ཡིན་ན་ལྷ་ངོ་ཤེས་པའི་ཐོག་ནས་ལྷ་གི་ལས་ཀ་བྱེད། མི་ཡིན་པ་མི་ངོ་ཤེས་པའི་ཐོག་ནས་མི་གི་ལས་ཀ་བྱེད། ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཤུགས་ཅིག་མ་བརྒྱབ་པ་ཡིན་ན། གང་ཟག་ཅིག་ནི། ལྷ་ཡིས་མི་བརླག་མ་ཁྱེར། མི་ཡིས་མི་བརླག་མ་ཁྱེར། གང་ལྟར་ང་རང་ཚོ་ཚང་མ་བེད་སྤྱོད་གང་ཡང་མེད་སྐྱོ་ལ་ཕར་བསྒྱུར་བྱས། ཨ་ནི་བོད་ནང་གི་བོད་རིགས་སྤུན་ཟླ་ཡ། ད་ཅིག་ང་ན་ཚ་མེད་གཡག་རྔ་ཀ་ཤི་ལབ་པ་ན་ཅིག་ཆགས་སར་ད་ང་ཚོ་བྱེད་སྟངས་དེ་ལ་བལྟས་ན། ཅི་གང་ཅི་མེད་པ། ལོ་སྟོབས་ན་དེ་བསྡད་བྱས་ཁོ་རང་ཚོ་གི་མ་ཧེ་གི་གཡག་གི་བོད་ནས་མར་ཚ་ཁྱི་ལི་གི་རེད་ལ་ནི་སྒུག་བསྡད་པ་ནང་བཞིན། བོད་ནང་ལོགས་ལ་བྱེས་འབྱོར་བོད་རིགས་སྤུན་ཟླ་གི་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དགོངས་པ་གཞི་བཟུང་བྱས་བྱས་ཅིག་བྱས་ཡོང་གི་ཡོད་རེད་བསམ་བྱས་རེ་བ་ཆེན་པོ་བརྒྱབ་བསྡད་དེ། ང་ཚོ་གི་ཆུད་ཟོས་ལ་བཏང་བྱས། སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་འཛམ་བུ་གླིང་ལ་ཕྱག་གཉིས་ཐལ་མོ་སྦྱར་བྱས། བོད་དོན་གྱི་དོན་དག་ལ་གནང་བཞག་པ་འདི་ང་ཚོས་ཆུད་ཟོས་དུ་བཏང་བྱས་མཐའ་མ་ཅི་གང་མེད་པ། དངོས་གནས་ཡིད་སྐྱོ་དགོས་ཡ། ཐུགས་ཕམ་དགོས་ཡ། གནས་སྟངས་སྐྱོ་བོ་ཅིག་ལ་འགྱུར་ས་རེད། ད་ང་ཚོ་བསམ་བློ་ཡག་པོ་མ་བཏང་ན། ཚང་མས་ཀྱི་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་ཡོད།